ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་དེ་རིང་འདིར་ཕེབས་པའི་ཨ་ནི་ང་རང་ཚོ་སྐུ་མགྲོན་གྱི་གཙོ་བོ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ཨ་ནི་ང་ཚོའི་ཨ་ནི་ད་གདན་ཞུས་ཀྱི་ཨ་ནི་ང་རང་ཚོ་རྡོ་རྗེ་སློབ་དཔོན་ལ་ཕེབས་རེད་ལ། དེ་རིང་ཨ་ནི་ང་རང་ཚོའི་སྤྲོ་སྐྱིད་འདིའི་ཐོག་ལ་ཡང་ཨ་ནི་རིན་པོ་ཆེ་འདུག་སེ་བྱས་ནས་ཨ་ནི་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། རིན་པོ་ཆེ་ལ་འཚམས་འདྲི་དང་། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་སྐྱབས་གནས་དགེ་འདུན་དགེ་སྡེ་ད་ང་རང་ཚོའི་ཨ་ནི་ཆོས་བརྒྱུད་ཁག་གི་ཨ་ནི་བླ་ཆེན་རྣམ་པ་སྐུ་ཚབ་རེད། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་དེ་རིང་འདུག་སེ་ཕེབས་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོའི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལ་ང་རང་ཚོ་གི་ཨ་ནི་མགྲོན་ཤོག་ཕུལ་ཡོད་རེད་ལ། ཨ་ནི་མགྲོན་ཤོག་ཕུལ་ཡ་ནང་བཞིན་གྱི་ད་ང་རང་ཚོ་ཨ་ནི་བཀའ་ཤག་གི་ཕེབས་ཤག་ལ། སྤྱི་འཐུས་ཀྱི་ཕེབས་ཤག་འདི་ག་ནང་བཞིན་གྱི་ཨ་ནི་ད་ལྟ་ཨ་ནི་ཁྲིམས་ཞིབ་ཁང་གི་ཨ་ནི་ད་ཡོང་དུས་སམ་ག་རེ་ཟེར་ད་མ་གི་ལ་མཛད་འཕྲིན་གྱི་རྐྱེན་པས་དང་། ཨ་ནི་ད་ད་ལྟ་ཨ་ནི་ང་རང་ཚོ་འདི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སི་ཛན་ལབ་དགོས་རེད། ད་ནི་ཡུལ་སྐོར་སྤྲོ་འཆམ་འགྲོ་བ་ཡི་དུས་ཚོད་ཅིག་ཡིན་དུས་ཨ་ནི་ཅིག་མོ་ཊ་ཡར་མར་འགྲོ་ཡ་དང་དེ་འདྲ་གི་རྐྱེན་པས་ཨ་ནི་ཡོང་ཐུབ་མ་ཐུབ་གི་ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་ཁ་སང་ཨ་ནི་ཕེབས་ཀྱི་ཡིན་གསུངས་སོང་། ད་དེ་རིང་ཨ་ནི་དེ་ནས་ཡོང་ཐུབ་གི་མི་འདུག་གསུངས་ཤག་དེ་འདྲ་བྱས་ཏེ་ཨ་ནི་གང་ལྟར་མི་ལྟར་ཨ་ནི་ང་ཚོ་གི་ཨ་ནི་བརྟན་བཞུགས་འདིའི་ཐོག་ལ་ཨ་ནི་ཅིག་ཕྱག་བྲིས་མཉམ་འབྲེལ་གནང་མཁན་གི་ ཨ་ནི་དགེ་འདུན་གྱི་སྡེ་རྣམ་པ་རེད། ཨ་ནི་དེ་ག་ནང་བཞིན་གྱི་དམངས་གཙོ་ཀ་བ་གསུམ་རེད། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་རང་དབང་ཅན་གྱི་སྡེ་ཚན་གྱི་ཨ་ནི་འགན་འཛིན་རྣམ་པ་རེད། ད་ང་རང་ཚོ་ཕྱོགས་མཐའ་ཁག་ནས་ཕེབས་ཡོད་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་རྣམ་པ་དང་ཨ་ནི་སྐུ་ཚབ་རྣམ་པ། དེ་ག་ནང་བཞིན་གྱི་ཨ་ནི་རྡ་རམ་ས་ལ་ནས་བཞུགས་བསྡད་མཁན་གྱི་ཨ་ནི་གཅིག་ང་རང་ཚོ་མི་མང་རྣམ་པ་དང་། མདོར་ན་ཨ་ནི་དེ་རིང་ད་ཐེངས་འདིའི་འདི་ལ་ཨ་ནི་ཕེབས་པ་གི་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚབ་བྱས་བྱས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་གི་ཨ་ནི་ང་ཅིག་སྐད་ཆ་མང་པོ་བཤད་ཤེས་མཁན་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ཨ་ནི་ད་ལྟ་ཨ་ནི་དུས་ཚོད་ཀྱི་རྐྱེན་པས་ཨ་ནི་སྐད་ཆ་མང་པོ་ཞུ་གི་མིན། ཡིན་ན་ཡང་ད་ང་ཚོ་ཨ་ནི་བརྟན་བཞུགས་འདི་ཨ་ནི་བཀྲ་ཤིས་ལོ་ལེགས་ངང་ནས་འགྲུབ་ཡོད་པ་དེ་ད་ཚང་མ་གི་ཨ་ནི་ཤེས་བཞིན་པ་ཟིག་རེད་ལ། ཨ་ནི་མདང་དགོང་འགྲོ་བྱས་ནས་དངོས་གནས་དྲང་ནས་རྡོ་རྗེ་སློབ་དཔོན་གྱི་བཀའ་དྲིན་རེད། ཨ་ནི་ང་རང་ཚོ་གི་ཕྱག་རོགས་གནང་མཁན་རྣམ་པ་ཚང་མ་གི་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་དགྱེས་ཚོར་ཆེན་པོ་དང་ཨ་ནི་ཅིག་དངོས་གནས་ང་རང་ཚོ་ལ་ཨ་ནི་ཅིག་མི་མང་པོ་ཟིག་གི་ཨོ་ད་བརྟན་བཞུགས་མང་པོ་ཕུལ་སོང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཞལ་གདམས་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་དགྱེས་ཚོར་ཁ་སང་ང་རང་ཚོ་ཨ་ནི་མི་མང་ཚོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མ་གཟིགས་ཚུལ་དང་གང་ཅིའི་ཐད་ནས་ཨ་ནི་བརྟན་བཞུགས་ཡག་པོ་ཆགས་སོང་ཟེར་ཚང་མ་གི་དགའ་བོ་རྗེས་སུ་ཡི་རང་བྱས་བསྡད་པ་དེ་རེད་མ་གཏོགས་གཞན་པ་ཨ་ནི་ང་ཚོ་གི་ཨ་ནི་ཅིག་འདི་འདྲ་བྱས་འདི་འདྲ་བྱས་ཟེར་ཡ་ཞེ་དྲག་ཅིག་ཡོད་མ་རེད། ཡིན་ན་ཡང་ང་ཚོས་ཨ་ནི་བརྟན་བཞུགས་ཕུལ་དགོས་ཡ་དེ་ཨ་ནི་ང་རང་ཚོ་བོད་མི་སྐྱེ་བོ་རྣམ་འདྲེན་ཡོངས་དང་ཨ་ནི་འཛམ་གླིང་ཡོངས་ལ་ཨ་ནི་ཞི་བདེ་གི་དེད་དཔོན་ཆེན་པོ་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་དུས་སུ་བྱས་ནས་བྱོན་བསྡད་ཡོད་དེ། ང་ཚོས་ཨ་ནི་དངོས་གནས་དྲང་གནས་ཨ་ནི་ལོ་རེ་ལ་བརྟན་བཞུགས་རེ་ཕུལ་ན་ཡང་ཨ་ནི་ཉུང་མ་དྲགས་ན་མང་དྲགས་ཡོད་མ་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་ང་མདང་དགོང་གསར་འགོད་པ་དེ་ཚོ་ལ་བཤད་ཡིན་ལ། ང་རང་ཚོ་གི་ཕྱི་ཡི་བརྟན་བཞུགས་དེ་གལ་ཆེན་པོ་རེད། ད་ནང་གི་བརྟན་བཞུགས་དེ་གལ་ཆེན། ད་བརྟན་བཞུགས་འདི་གི་ཨ་ནི་ད་ལོ་གཉིས་དང་ལྷག་ཙམ་དུས་སུ་བྱས་ནས་གོ་སྒྲིག་བྱས་ནས་འགྲོ་གི་ཡོད་རེད། དེའི་ཐོག་ལ་ད་ཕ་ཡུལ་ལ་བསྡད་མཁན་པད་མ་ཆོས་སྐྱིད་འདྲ་བོ་ཅིག་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོ་གི་བརྟན་བཞུགས་ཀྱི་སྐུ་ཡོངས་སུ་རྫོགས་པ་དང་དེ་ག་ནང་བཞིན་གྱི་འབུར་སོན་ལ་སོགས་པ་ལ་དངོས་གནས་དྲང་གནས་ཁོ་རང་གི་དཀའ་ལས་དཔེ་མང་པོ་བརྒྱབ་ཡོད་རེད། ང་ཚོ་ཨ་ནི་སྤྱིར་བཏང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ནང་ལ་ཡོད་རེད། ད་ཡིན་ན་ཡང་ད་ང་ཚོ་ཅིག་ག་རེ་ཟེར་བ་སྐུ་དང་ཨ་ནི་ཅིག་སྐུ་གསུང་ཐུགས་རྟེན་ཡོངས་སུ་རྫོགས་པ་དེ་བལ་ཡུལ་ནས་ཨ་ནི་ཅིག་ད་ཞེ་ས་མ་བྱས་ནས་སྐུ་བཙོང་ས་ཡག་ཤོས་དང་སྐུ་བཟོ་ས་ཡག་ཤོས་དེ་ནས་ཨ་ནི་ང་ཚོ་གྲ་སྒྲིག་བྱས་ཡིན་ཙང་གི་ཨ་ནི་ཕ་གི་ལ་བསྡད་མཁན་ཟིག་མེད་ན་ཨ་ནི་ཉི་མ་རྟག་པར་དེ་ཚོ་བྱས་ནས་དཀའ་ལས་རྒྱག་བསྡད་ཡ་དེ་ཧ་ཅང་གི་ཁག་པོ་ཟིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱས་ཏེ་ཨ་ནི་དངོས་གནས་པད་མ་ཆོས་སྐྱིད་ཀྱིས་ཨ་ནི་དཔེ་མ་སྲིད་པའི་ཨ་ནི་དཀའ་ལས་མང་པོ་རྒྱག་ཡོད་རུང་དམིགས་བསལ་གྱི་ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་གི་ཨ་ནི་མི་རབས་རྒན་པ་དེ་ཚོའི་བཀའ་དྲིན་ལ་ངས་ད་ནི་གོང་ས་མཆོག་ལ་ཡང་ཨ་ནི་སྐྱབས་འཇུག་ཞུ་ཡིན། ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་དངོས་གནས་དཔའ་རྒོད་དེ་ཚོ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་གཙོ་བོར་གྱུར་པ་གི་ཨ་ནི་ཅིག་མདོ་ཁམས་རྒྱ་ཆེན་མི་མང་གི་ཐོག་ནས་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་གི་དོན་དུ་ཨ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་ལོངས་སྤྱོད་སོ་སོ་ཨ་ནི་བློས་བཏང་བྱས་བྱས་ནས་དཀའ་ལས་མང་པོ་ཞིག་རྒྱག་ཡོད་རེད། དེ་ཚོའི་རིགས་དེ་ལ་ཨ་ནི་ང་ཚོས་ད་ནི་ཞོགས་ཀས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཚང་མ་ཡང་རག་ཡོད་རེད་ལ། ང་རང་ཚོ་གི་ཨ་ནི་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཡིན་ན་ཡང་ཨ་ནི་ཅིག་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་སྒོ་ནས་ད་ཅིག་བརྟན་བཞུགས་སྒྲུབ་དགོས་སྒྲུབ་པ་དེ་སྐལ་བ་བཟང་པོ་བྱུང་སོང་ལ། ཨ་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཨ་ནི་སྐུ་སྤུས་དག་ཟིག་ཨ་ནི་འདུག་སེ་བྱས་ཀྱི་གཟུངས་དང་ལྡན་པ་བྱས་ཀྱི་ནི་ཡ་ཨ་ནི་གཟིམ་ཆུང་ལ་བཞག་རོགས་བྱེད་ཡ་བྱས་ཀྱི་ནི་རེ་བ་རྒྱབ་བྱས་ཀྱི་ནི་ཡ་ཕེབས་ཡ་གི་སྐལ་བ་བཟང་པོ་བྱུང་སོང་ལ། སྐྱབས་མགོན་རིན་པོ་ཆེ་གིས་ཡིན་ན་དངོས་གནས་དྲང་གནས་ཨ་ནི་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་སོང་། དེ་ཚོ་ང་ཚོ་དངོས་གནས་དྲང་གནས་དགའ་བོ་རྗེས་སུ་ཡི་རང་བྱེད་དགོས་ཡ་གཅིག་ཆགས་ཀྱི་འདུག་ཟེར་བཤད་ཡ་ཡིན། ད་གང་ལྟར་མི་ལྟར་བཤད་ན་མ་བཤད་ན་བཤད་བསྡད་མཁན་ངས་ཁ་སང་ཡང་བཤད་ཡིན། བཤད་བསྡད་མཁན་མང་པོ་རེད་དེ་ལས་བསྡད་མཁན་དེ་ཉུང་ཉུང་འདྲ་བོ་ཅིག་རེད། དེ་འདྲ་བྱས་ཏེ་ང་རང་ཚོ་ཚང་མ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྒྲུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་བྱས་ཏེ་ཨ་ནི་དངོས་གནས་དྲང་གནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་དངོས་གནས་དྲང་གནས་ང་རང་ཚོ་ཚང་མ་ཨ་ནི་འགྲོ་ས་དང་མ་སོང་ལམ་ཁ་འདྲ་མ་འདྲ་ཟིག་རེད་མ་ཟད་བབས་ས་དེ་ཨ་ནི་ཚང་མ་གཅིག་པ་ཡིན་དུས་ཨ་ནི་ཚང་མ་གི་ཨ་ནི་རྡོག་རྩ་གཅིག་སྒྲིལ་དང་ཨ་ནི་གོང་ས་མཆོག་གི་བཀའ་དགོངས་སྒྲུབ་བྱས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཞལ་བཞེས་གནང་བ་ནང་བཞིན་དགུང་ལོ་130་ལ་ཨ་ནི་འདུག་སེ་བྱས་ནས་བཞུགས་ཀྱི་ཡིན་ཟེར་ཞལ་བཞེས་གནང་བ་ནང་བཞིན་ང་རང་ཚོ་དངོས་གནས་སྐྱིད་པའི་ཉི་མ་དེ་མུ་མཐུད་ནས་ཨ་ནི་ཤར་ཡག་གི་ཨ་ནི་ཚང་མ་གི་རེ་བ་རྒྱག་དགོས་རེད་ལ་སྨོན་ལམ་རྒྱག་དགོས་རེད་ལ། ད་རིང་ང་ཚོའི་བརྟན་བཞུགས་འདི་ལ་དགའ་བོ་རྗེས་སུ་ཡི་རང་བྱས་ན་དངོས་གནས་དྲང་གནས་ཀྱི་འགྲུལ་བ་རྫོགས་པ་དང་དགའ་བོ་རྗེས་སུ་ཡི་རང་བྱས་ན་དངོས་གནས་སོ་སོའི་བསོད་ནམས་བསགས་ཡག་གི་ཨ་ནི་སྐལ་བ་བཟང་པོ་ཞིག་བྱུང་སོང་ལ། ཨ་ནི་ད་རེས་ཨ་ནི་ང་ཚོའི་བསོད་ནམས་ཆེན་པོ་ཞིག་བསགས་སོང་། དེ་འདྲ་བྱས་ཏེ་ཨ་ནི་ཚང་མ་གི་དགའ་བོ་རྗེས་སུ་ཡི་རང་བྱེད་རོགས་གྱིས། དེ་ནས་གཞན་པ་མང་པོ་ཤེས་གི་མེད། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚང་མ་གི་ཨ་ནི་འདི་དགའ་དགའ་སྤྲོ་སྤྲོ་བྱས་ནས་བཞུགས་རོགས་གནང་ཟེར་བཤད་ཡིན། དེ་ནས་ལྷག་པར་དུ་ཨ་ནི་རིན་པོ་ཆེ་གི་གཙོ་བོ་གྱུར་པ་གི་ཨ་ནི་ང་རང་ཚོ་འདི་བ་སྐུ་མགྲོན་རྣམ་པ་ཨ་ནི་ཕེབས་པ་འདི་ལ་ཨ་ནི་ སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ཡི། ཆོས་རྗེ་སེམས་གསལ་གངས་ཅན་བསྟན་པའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར་གསོལ་བ་འདེབས་སོ་ཤིན་ཏུ་ཕུལ། ད་དེ་རིང་འདི་ཆུ་བཞི་སྒང་དྲུག་གཞིས་བྱེས་གཉིས་ཀྱི་ཐོག་ནས་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་བརྟན་བཞུགས་ལེགས་པར་གྲོལ་བའི་སྐལ་བཟང་གི་དགའ་སྟོན་གྱི་ཉིན་མོ་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་གི་སྐུ་ཚབ་གཙོས་པའི་དེ་རིང་འདིར་ཆིབས་བསྒྱུར་གནང་པའི་བཀའ་རམས་ཅན་དགེ་བའི་བཤེས་གཉེན་རྣམ་པ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རེད། དེ་བཞིན་དུ་དམིགས་བསལ་སྐུ་མགྲོན་སྐུ་ངོ་རྒྱ་རི་སྒྲོལ་མས་གཙོས་པའི་ང་ཚོའི་ལྷན་ཁང་ཁག་གི་དབུ་འཛིན་རྣམ་པ། ད་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སའི་རྒྱུན་ལས་རྣམ་པ། ད་ཚོགས་གཙོ་རྣམ་པ་གཙོས་པའི་དབུས་སའི་རྒྱུན་ལས་རྣམ་པ་དང་། ལྷག་པར་དུ་ད་རིང་གི་བརྟན་བཞུགས་འདི་འདྲའི་ཅིག་ལེགས་པར་གྲུབ་ཡག་ཐོག་ལ་ཡང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་གྲུབ་པ་ཞིག་ཡིན་དུས། འདིར་ཆིབས་བསྒྱུར་བསྐྱངས་པའི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་གཙོས་པའི་ལྷན་རྒྱས་ཚང་མ་ལོག་ལ་ཡང་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འཛམ་བུ་གླིང་སྤྱི་ཡི་སྤྱི་ནོར། སྒོས་སུ་བོད་ཁ་བ་གངས་ཅན་པའི་ཁྱད་ནོར། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ། ད་ཁ་སང་བརྟན་བཞུགས་འདི་འདྲ་ཅིག་ལེགས་པར་གྲུབ་པ་ཅིག་ཡིན་པ་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་བཀྱག་དགོས་ཡ་དེ་ཡང་། སྐྱབས་མགོན་རིན་པོ་ཆེ་འཛམ་གླིང་སྤྱི་དང་ཁྱད་པར་བོད་ཁ་བ་གངས་ཅན་པའི་མགོན་དུ་བསམ་བཞིན་དུ་སྐུ་ཡི་སྐྱེ་བ་བཞེས་ནས་མི་ལོ་ཧྲིལ་པོ་90་འཁོར་བ་ཙམ་དུ་མ་ཟད་པའི་དུས་ཡུན་དེ་དག་གི་རིང་ལ་ཡ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་སྤྱིར་འཛམ་གླིང་གི་སྐྱེ་འགྲོ་ཡོངས་དང་ལྷག་པར་དུ་ཆོལ་གསུམ་དབྱེ་བ་མེད་པ་གི་ང་རང་ཚོའི་བོད་རིགས་སྤུན་ཟླ་ཡོངས་ཀྱི་ཆེད་དུ་མཛད་བཟང་ཇི་སྙེད་ཅིག་བསྐྱངས་པ་དེ་ཡང་སྐུ་ངལ་འཛེམ་པ་མེད་པའི་ཐོག་ནས་པའི་མཛད་ཆེན་བསམ་གྱིས་མི་ཁྱབ་པ་ཞིག་བསྐྱངས་པ་འདིའི་བཀའ་དྲིན་གྱི་རྗེས་དྲན་གྱི་སླད་དུ་བརྟན་བཞུགས་ཤིག་བསྐྱངས་པ་ཅིག་ཕུལ་བ་གཅིག་དང་། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ང་རང་ཚོ་བོད་ཁ་བ་གངས་ཅན་པའི་མགོན་དང་དཔུང་གཉེན་བླ་ན་མེད་པ་ཡིན་པ་ཙམ་དུ་མ་ཟད་པའི་མཚོན་རྟགས་དང་ངོ་བོ་དང་། ང་རང་ཚོ་བོད་ཁ་བ་གངས་ཅན་པའི་དངོས་གནས་ཀྱི་སྤོབས་པ་དང་རེ་བ་ཅིག་འདས་པའི་སྐབས་ལ་ཡིན་པ་ཙམ་དུ་མ་ཟད་པའི་མ་འོངས་པའི་སྐབས་ལ་ཡང་དེ་དེ་བཞིན་ཡིན་པ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་ཡིན་དུས་འདི་འདྲས་ཀྱི་སླད་དུ་བརྟན་བཞུགས་འདུག་སེ་བྱས་ཕུལ་གནང་པ་རེད། བརྟན་བཞུགས་ཕུལ་གནང་ཡ་དེ་ཡང་ཁ་སང་སྤྱི་ཚེས་20འི་ཉིན་ཀ་ལ་ཡ། ཉི་མ་གཅིག་གི་འདུག་སེ་བྱས་འདི་ཙམ་མ་ཡིན་པ་བརྟན་བཞུགས་འདི་ཕུལ་ཡག་གི་ཆེད་དུ་འབྲེལ་ཡོད་མང་པོ་ཅིག་གི་ཐོག་ནས་རེད་བ། ལོ་གཉིས་རིང་ག་ལ་གྲ་སྒྲིག་གནང་པ་ཙམ་དུ་མ་ཟད་པའི་ཆུ་བཞི་སྒང་དྲུག་དང་འབྲེལ་བའི་གཞིས་བྱེས་གཉིས་ཀྱི་ང་རང་ཚོའི་སྤུན་ཟླ་ཁྲི་ཕྲག་དང་འབུམ་ཕྲག་གིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ཡར་དཀོན་མཆོག་ལ་ཡར་མཆོད་པ་རེད། མར་ངན་སློང་ལ་ཡར་སྦྱིན་གཏོང་། ལྷག་པའི་ལྷ་མཆོག་དུ་མ་གི་གཟུངས་སྔགས་གསོག་སྒྲུབ་ཀྱིས་མཚོན་པའི་རྣམ་དཀར་གྱི་དགེ་ཚོགས་རླབས་ཆེན་བསགས་གནང་། ཁ་སང་དེ་སྒྲུབ་པའི་སྒྲུབ་ཐུན་ནང་ལ་ཡོད་པ་ནང་བཞིན་གྱི་དངོས་གནས་གཟུངས་སྔགས་ཡིན་ན་ཡང་འདྲ་དུང་ཕྱུར་མང་པོ་དེ་འདྲ་ཅིག་གསོག་སྒྲུབ་གནང་ནས་དེ་འདྲ་བའི་རྣམ་དཀར་གྱི་དགེ་བ་རླབས་ཆེན་ཅིག་བསགས་གནང་བ་དང་། དེ་བཞིན་དུ་བརྟན་བཞུགས་ཀྱི་སྔོན་ལ་ཡང་བརྟན་བཞུགས་ཀྱི་སྒྲུབ་ཞག་གནད་སྨིན་སྔོན་དུ་སོང་ནས། ཨ་ནི་ཁ་སང་དུ་སུ་བརྟན་བཞུགས་ཕུལ་བ་ཅིག་རེད། འདི་འདྲ་བའི་བརྟན་བཞུགས་ཕུལ་བ་དེ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་སྐྱབས་མགོན་དོན་གྱི་བདག་པོ་སྐུ་ཚེ་ཞབས་པད་བརྟན་པའི་རྒྱུར་འགྲོ་ཡ་ཅིག་དང་། ང་རང་ཚོ་འབྲེལ་ཐོགས་ཀུན་ལ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཡ་རྒྱུར་འགྲོ་བ་ཞིག་ཡིན་དུས། དེ་རིང་གི་གོ་སྐབས་དེ་དང་བསྟུན་ནས་ལག་གཉིས་ཐལ་མོ་སྦྱར་བའི་ཐོག་ནས་ཚང་མ་ལོག་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། མ་སྐབས་སུ་བབ་པ་ཞུ་ཡ་དེ་ད་མ་གཞི་ཁ་སང་དུ་བ་ང་ཚོ་འབྲེལ་ཡོད་ཆུ་བཞི་སྒང་དྲུག་གི་ད་ཚོགས་གཙོ་ཡང་ད་ཚོགས་གཙོ་རེད། འབྲེལ་ཡོད་ཚོ་ཕེབས་ནས་ཆུ་བཞི་སྒང་དྲུག་དང་འབྲེལ་བ་རེད། འདི་དང་འབྲེལ་ནས་ད་ཡང་སྟག་འཚེར་སྐུ་ཕྲེང་རིམ་བྱོན་དང་ཆུ་བཞི་སྒང་དྲུག་ཞུ་ནས་ད་མདོ་ཁམས་དང་འབྲེལ་བའི་ཐོག་ལ་ཡིན་ན་ཅིག་སྐད་ཆ་བཤད་རོགས་བྱས་བྱས་རེ་སྐུལ་གནང་བ་གཞིར་བཟུང་གིས་ད་མ་ཚིག་ཁ་ཤས་ཤིག་མ་བསྡུས་བསྡུས་ཤིག་མ་ཞུ་ཆོག་པ་བྱས། མ་གཞི་དེ་ཕེབས་མཁན་ཚོ་ང་ལས་ལྷག་ག་ཅིག་ཆུ་བཞི་སྒང་དྲུག་སྐོར་ལ་ཡ་མཁྱེན་མཁན་དང་གོ་རྟོགས་ཡོད་མཁན་རྐྱང་རྐྱང་ཞིག་རེད་བསམ་གྱི་ཡོད། ང་རང་རྩ་བའི་ཆུང་ཆུང་གི་སྐབས་ནས་མི་སྣ་བགྲེས་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་དེབ་ཐེར་གྱི་ཁག་ནས་མདོ་ཁམས་ཆུ་བཞི་སྒང་དྲུག་དང་འབྲེལ་བའི་ཐོག་ལ་ཡ་མཐོང་ཐོས་པའི་ཕྲན་བུ་ཡོད་དེ་འདྲ་ཅིག་ཡིན། དེ་ལས་ ཡིན་ན་ཡང་ང་ལས་ལྷག་ག་ཅིག་རྣམ་པ་ཚོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ག་རེ་ཞུ་དགོས་རེད། ད་ཅིག་མཛད་རིམ་འདི་འདྲའི་ནང་ལ་ཡོད་པ་ཅིག་དང་ཕྲུ་གུའི་རྣམ་པ་གཞིར་བཟུང་གིས་ང་ཚོ་ནམ་རྒྱུན་ད་རྟེན་འབྲེལ་བརྩི་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་དུས་མ་ཅིག་བསྡུས་བསྡུས་ཞུ་ཆོག་པ་བྱས། སྤྱི་ལོ་1950འི་སྟོད་ནས་བྱས། བོད་བསྟན་སྲིད་ཀྱི་གནས་སྟངས་དེ་ཧ་ཅང་གི་ཉག་ཕྲ་པོ་ཅིག་སྣུམ་ཟད་ཀྱི་མར་མེ་ནང་བཞིན་གྱི་རིམ་པས་རིམ་པས་འདུག་སེ་བྱུང་བ་རེད། ལྷག་པར་དུ་སྤྱི་ལོ་1958ཀྱི་གཡས་གཡོན་དུ་བ་ལ་ཡ་དེ་བས་ཉག་ཕྲ་པོ་དང་གཉན་འཕྲང་ཅིག་འདི་འདྲས་ཀྱི་སྐབས་ལ་ཡ། དཔའ་བོ་ཨ་ཀྲུག་རྫ་ས་མགོན་པོ་བཀྲ་ཤིས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས། ད་ག་ནང་བཞིན་གྱི་ད་མདོ་སྟོད་ཀྱི་ཕྱོགས་ནས་ལྷག་བསམ་རྣམ་དག་གི་ཅིག་མི་སྣ་མང་པོ་ཅིག་གི་ཐུགས་ཁུར་བསྐངས་བཞེས་པ་དང་། དེ་དང་འབྲེལ་ནས་ཆོལ་ཁ་གཞན་ནས་ཀྱང་ཡང་བའི་ལྷག་བསམ་རྣམ་དག་མང་པོ་ཅིག་གིས་ཕྱར་གྲུ་མཉམ་འདེགས་དང་དེ་འདྲའི་ཅིག་གི་ཐོག་ནས་ཅིག་1958ལོ་ལ་ཡ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དེ་འདྲ་ཅིག་ཚུགས་པ་རེད། དེ་འདྲ་ཅིག་ཚུགས་ཡག་དེ་ཡང་དམིགས་ཡུལ་དེ་ཡང་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་འགྲུབ་པ་ལ་སོགས་པའི་ཆེད་དུ་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་ཚུགས་པ་ཅིག་ཆགས་བསྡད་ཡོད་རེད། ཚུགས་ཡག་གི་དུས་ཚོད་དེ་ཡང་ཧ་ལས་པའི་སྔ་པོ་ཅིག་ད་ལྟའི་སྐབས་ལ་ཡ་ང་རང་ཚོའི་བཙན་བྱོལ་གྱི་ནང་ལོགས་ལ་ཡ་ཚོགས་པ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚོགས་པ་གལ་ཆེན་པོ་སྒྲིག་འཛུགས་དང་ཚོགས་པ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་དེ་ད་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་ཡིན་པ་ད་ཞུ་མ་དགོས་པ། རྒྱལ་མཆོག་དགེ་འདུན་རྒྱ་མཚོ་ནས་མར་བརྒྱུད་པ། ད་ག་ནང་བཞིན་གྱི་རྒྱལ་མཆོག་ལྔ་པ་ཆེན་པོ་ནས་མར་བརྒྱུད་པའི་དགའ་ལྡན་ཕོ་བྲང་གི་མར་རྒྱུན་མཐུད་མཁན་བཙན་བྱོལ་ལ་ཡ་དེ་སྔོན་བོད་གཞུང་ལོ་15གོང་ནས་བྱས་བཙན་བྱོལ་གྱི་སྒྲིག་འཛུགས་བྱས་ནས་མིང་བསྒྱུར་གནང་བའི་སྒྲིག་འཛུགས་དེ་གཉིས་པོ་དེ་གོང་བུ་ཡིན་པ་དེ་ཞུ་མ་དགོས་པའི་ཐོག་ལ། དེའི་སྒང་ལ་ཡ་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་གལ་ཆེན་པོ་མང་པོ་ཅིག་ཡོད་པའི་ནང་ནས་དངོས་གནས་ཀྱི་ཚོགས་པ་རྙིང་ཤོས་ཅིག་དེ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། ཚོགས་པ་གཞན་དག་མང་པོ་ཅིག་བཙན་བྱོལ་ལ་ཡ་ཚུར་སླེབས་པའི་རྗེས་ལ་59འི་རྗེས་ལ་ཚུགས་པ་ཅིག་རེད། དེ་ལས་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་59འི་གོང་ལ་ཡ་རང་ཡུལ་ཕ་ཡུལ་གངས་ཅན་གྱི་ལྗོངས་ལ་ཡ་ཚུགས་བསྡད་པའི་སྒྲིག་འཛུགས་དོན་སྙིང་ལྡན་པ་ཅིག་དང་། དམིགས་ཡུལ་གྱི་ཆ་ནས་ཞུས་པ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཧ་ལས་པའི་དམིགས་ཡུལ་རླབས་ཆེན་ཅིག་གི་ཐོག་ནས་དབུ་ཚུགས་པ་ཅིག་དེ་བཞིན་དུ་ང་རང་ཚོ་ཚོགས་པ་མང་པོ་ཅིག་དམིགས་ཡུལ་ཆེན་པོ་ཡོད་རེད། འཆར་གཞི་ཆེན་པོ་ཡོད་རེད། དེ་ལས་དམིགས་ཡུལ་དེ་འགྲུབ་པའི་སྐབས་ལ་ཡ་ལག་དམིགས་ཡུལ་དེ་འགྲུབ་ཡག་གི་ཆེད་དུ་ཕྱག་ལས་གནང་པའི་སྐབས་ལ་ཡ་དངོས་གནས་ཀྱི་བློས་གཏོང་འདི་ཙམ་ཅིག་ཡང་གནང་ཐུབ་མིན། དཀའ་སྤྱད་སྙིང་རུས་འདི་ཙམ་གནང་ཐུབ་མིན་ཅི་རིགས་ཅིག་ཡོད་རེད། འདི་འདྲ་བོ་མ་ཡིན་པ་ཆུ་བཞི་སྒང་དྲུག་གི་ཐོག་ནས་དམིགས་ཡུལ་ཆེན་པོ་ཞིག་གི་ཐོག་ནས་ཨ་ཀྲུག་རྫ་ས་དབུ་བཙུགས་ནས་གཙོ་བོ་དབུ་བཙུགས་ནས་དངོས་གནས་ཀྱི་བོད་བསྟན་སྲིད་ཀྱི་ཆེད་དུ། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཡི་སྲུང་བྱ་གི་ཆེད་དུ། ལྷག་པར་དུ་1959འི་གི་སྐབས་ལ་ང་རང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་བྱུང་མ་མྱོང་པའི་གཉན་འཕྲང་ཛ་དྲག་ཆེ་ཤོས་འདི་འདྲ་ཞིག་གི་སྐབས་ལ་ཡ་ནུས་པ་རྩལ་དུ་བཏོན་གནང་ནས། རྒྱལ་བ་ཡིད་བཞིན་ནོར་བུ་ཡ་བཙན་བྱོལ་ལ་ཡ་ཞབས་བཅགས་ཡག་གི་གནས་སྟངས་ཐབས་སྐྱོ་བོ་ཛ་དྲག་པོ་འདི་འདྲ་ཞིག་གི་སྐབས་ལ་ཡ་ཆུ་བཞི་སྒང་དྲུག་གི་དངོས་གནས་ཀྱི་རྒྱལ་བའི་སྐུ་ཡི་སྐུ་ཕྱྭ་དང་། པའི་སྐུ་ཡི་སྲུང་སྐྱོབ་འགྲན་ཟླ་དང་བྲལ་བ་ཞིག་གནང་བ་རེད། ཚུར་བཙན་བྱོལ་ལ་ཡ་59ལ་ཡ་ཕེབས་པ་ཙམ་དུ་མ་ཟད་པའི་འདིའི་རྗེས་ལ་ཡིན་པ་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་གདན་དྲངས་པ་ཡིན། ང་ཚོ་ལུང་པ་ཤོར་སོང་བྱས་ནས་ཡིད་ཐང་ཆད་པ་མ་ཡིན་པ། གདན་དྲངས་ཚར་སོང་བྱས་ནས་མཇུག་རྫོགས་པ་མ་ཡིན་པ། མུ་མཐུད་ནས་བོད་བསྟན་སྲིད་ཀྱི་ཆེད་དུ་འཐབ་རྩོད་དང་མང་པོ་ཞིག་གནང་བ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ། མི་སྣ་གོང་མ་ད་ཨ་ཀྲུག་རྫ་ས་གིས་གཙོས་པའི་མི་སྣ་བྱས་པ་ཅན་དེ་དག་གི་བཀའ་དྲིན་བྱས་རྗེས་དེ་གྲས་དེ་ནམ་ཡང་བརྗེད་ཐབས་མེད་པ་ཅིག་དང་བསུབ་ཏུ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཁ་སང་བརྟན་བཞུགས་འདི་འདྲ་ཅིག་བཀྱགས་པ་རེད། ཐོག་མར་ཆུ་བཞི་སྒང་དྲུག་ཚུགས་པའི་སྐབས་ལ་59དང་དེ་ཚོ་58དང་དེ་ཚོ་བཙུགས་པའི་སྐབས་ལ་ཡིན་ན་ཡང་ཐོག་མར་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་བརྟན་པར་བཞུགས་སུ་གསོལ་བའི་ཆེད་དུ། སྒྲིག་འཛུགས་ཀྱི་ངོས་ནས་ད་སྒྲིག་འཛུགས་ཞུ་ནས་འདྲ་ཨ་ཀྲུག་རྫ་ས་དང་མང་པོ་ཅིག་གིས་དངོས་གནས་གསེར་ཁྲི་ཡར་ཕུལ། བརྟན་པར་བཞུགས་པའི་བརྟན་བཞུགས་ཕུལ་ནས་འདི་འདྲའི་ཅིག་གི་ཐོག་ནས་དབུ་བཙུགས་པ་ཅིག་དང་། སྐབས་དེ་དུས་ནས་བརྩིས་པའི་ད་ལྟ་བར་དུ་ལོ་70ལ་ཉེ་བ་འདིའི་རིང་ག་ལ་ཡང་དུས་ཚོད་རིང་པོ་ཅིག་ཕྱིན་པ་རེད། དེ་ལས་དུས་ཚོད་འདི་འདྲའི་ཅིག་གི་སྐབས་ལ་ཡིན་པ་ཡིན་ན་ཡང་མི་སྣ་ཅིག་གོང་མ་ཚོ་གི་འགོ་ཇི་ལྟར་བཙུགས་པ་ནང་བཞིན་གྱི་མཇུག་མཐུད་མཁན་རྗེས་འཇུག་པ་རྣམ་པ་ཚོ་གི་ངོས་ནས་ཡིན་པ་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་བརྟན་བཞུགས་འདི་འདྲའི་ཅིག་བཀྱགས་པ་དང་འདི་འདྲའི་ཅིག་དངོས་གནས་མི་སྣ་བྱས་པ་ཅན་གོང་མ་འདི་དག་ད་ཁ་སང་དེ་བ་བཞུགས་ཡོད་པ་ཡིན་ན་ད་མང་ཆེ་དགོངས་པ་རྫོགས་ཟིན་པ་རེད། མང་པོ་ཞིག་བཞུགས་ཡོད་པ་ཡིན་ན་ཧ་ལས་པའི་ཐུགས་དགྱེས་པོ་ཅིག་དང་ཐུགས་མཉེས་པོ་ཅིག་དང་སྤོབས་པ་ཡོང་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་དྲན་གྱི་ཡོད། ད་ཡིན་ན་ཡང་བློ་ཕངས་པ་ཅིག་ཁོང་རྣམ་པ་མང་པོ་ཅིག་ང་ཚོ་དང་གཏན་དུ་ཞལ་གྱེས་ཟིན་པ་ཞིག་རེད། ཡིན་ན་ཡང་ཁོང་རྣམ་པ་ཚོ་ཞལ་གྱེས་ཟིན་པ་རེད། དེ་ལས་ཁོང་རྣམ་པའི་དམིགས་ཡུལ་དང་རེ་བ་དེ་ཡང་ནམ་ཡང་ད་ལྟ་རྫོགས་ཡོད་མ་རེད། ཁོང་རྣམ་པའི་རེ་བ་ཅིག་སྙིང་སྟོབས་དང་འདི་ཚོ་ཡིན་ན་ཡང་མུ་མཐུད་གནས་ཡོད་རེད། མཛད་རྗེས་ཡང་མུ་མཐུད་གནས་ཡོད་རེད། ད་འདི་འདྲ་བའི་ཁོང་རྣམ་པའི་དགོངས་བཞེད་དང་མཛད་རྗེས་འདི་ཚོ་རྒྱུན་མཐུད་མཁན་དེ་ཆུ་བཞི་སྒང་དྲུག་དང་འབྲེལ་བའི་ད་དེ་རིང་འདིར་ཕེབས་བསྡད་མཁན་རྣམ་པ་ཚོ་ལ་དམིགས་བསལ་གྱི་མཛད་འགན་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་མི་སྣ་གོང་མ་རྣམ་པ་ཚོ་གི་རེ་བ་གང་དང་ཐུགས་དགོངས་རྫོགས་ཡ་ཅིག་དང་ཨ་ལ་ལྷག་པར་དུ་ཁ་སང་བརྟན་བཞུགས་འདི་འདྲ་ཅིག་ལེགས་པར་གྲུབ་པ་དང་འདི་འདྲ་ཅིག་ཡིན་དུས་ཙམ་པ་ལ་ཡང་དངོས་གནས་དྲང་གནས་ཀྱི་མི་སྣ་གོང་མ་ཅན་དེ་དག་གིས་དེ་སྔོན་ཡིན་པ་ཡིན་ན་ཡང་བོད་བསྟན་སྲིད་ཀྱི་ཆེད་དུ་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཞེ་དྲག་གི་སྐུ་ལས་བསྐྱོན་ཚོགས་དཔག་མེད་བསགས་ཡོད་རེད། དེ་དག་དང་ཨ་ནི་ཁོང་རྣམ་པ་ཚོ་གཙོས་པའི་དེའི་རྒྱུན་མཐུད་མཁན་གྱི་སྒྲིག་འཛུགས་དེ་ཡི་ངོས་ནས་ཡིན་ན་ཡང་འདི་འདྲ་བའི་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པའི་རྟེན་འབྲེལ་བའི་རྣམ་དཀར་གྱི་དགེ་ཚོགས་རླབས་ཆེན་བསྒྲུབས་པ་དེ་ལ་བརྟེན་ནས་བྱས་པ་ཅན་མི་སྣ་གོང་མ་དེ་དག་ཡིན་པ་ཡིན་ན་ཡང་ད་ད་ལྟ་ག་པར་ཡིན་ན་ཡང་སྐུ་སྒེར་བཞེས་ཡོད་པ་ཡིན་ན་ཡང་ཁོང་རྣམ་པའི་རེ་བ་ཅེས་བསམ་དོན་འགྲུབ་པ་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་གི་ང་རང་ཚོ་མི་ཐོག་རྗེས་མ་ཚོ་གི་རྗེས་འཛིན་པ་ཚོ་ཡིས་ཐུགས་སྨོན་གནང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། དེ་ངེས་པར་དུ་ཐུགས་སྨོན་གནང་རོགས་བྱེད་ཅེས་ཞུ་ཡས་གཅིག་དང་། དེ་འདྲ་བའི་ད་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བོད་བསྟན་སྲིད་དང་རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ་ཡག་དང་དེ་འདྲའི་གི་ཆེད་དུ་བཙུགས་པ་གཅིག་དང་། བཙུགས་པ་ཙམ་དུ་མ་ཟད་པའི་ད་ལོ་70་ལ་ཉེ་བ་འདིའི་རིང་ག་ལ་ཡ་འདུག་མུ་མཐུད་ནས་གནས་པ་དང་གནས་པའི་བརྒྱུད་རིམ་དེ་དག་གི་ནང་ལོགས་ལ་ཡ། བོད་བསྟན་སྲིད་དང་རྒྱལ་དབང་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡག་དང་དེ་འདྲའི་གི་ཆེད་དུ་ཕྱག་ལས་མང་པོ་ཞེ་དྲག་གནང་ཡོད་རེད། ད་ལྟ་ཡིན་ན་གནང་དང་གནང་བཞིན་པ་ཞིག་རེད། མ་འོངས་པ་ཡིན་ན་ཡང་སྔར་བཞིན་དང་སྔར་ལས་ལྷག་པ་གནང་ཡག་གི་ང་རའི་ངོས་ནས་རེ་བ་དང་སྐྱབས་འཇུག་ཞུ་ཡས་ཅིག་ཡིན། ད་ལྟའི་སྐབས་ལ་ཡང་ང་རང་ཚོ་གི་བོད་བསྟན་སྲིད་ཀྱི་གནས་སྟངས་འདི་ཧ་ལས་པའི་ཛ་དྲག་པོ་ཞིག་སྐབས་ལ་བསྡད་བསྡད་ཡོད་རེད། གཅིག་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ང་རང་ཚོ་སྤྱི་དང་སྒེར་སུ་འདྲ་རེ་བྱས་ན་ཡང་ཆབ་དཔལ་རིག་གསུམ་གྱི་གང་གི་ཐད་ལ་ཡིན་ན་ཡང་གྲུབ་འབྲས་སོན་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་དངོས་ཤུགས་བརྒྱུད་གསུམ་ལ་བརྟེན་ནས་བྱུང་བ་ཞིག་དང་དངོས་ཤུགས་བརྒྱུད་གསུམ་དང་མ་འབྲེལ་བ་ཞིག་ཧ་ལམ་ཡོད་མ་རེད། ཡིན་ན་ཡང་རྒྱལ་བ་ཡིད་བཞིན་ནོར་བུ་དོན་ལ་འཕགས་པ་སྤྱན་རས་གཟིགས་རེད། དེ་ལ་ཐུན་མོང་གི་སྣང་ངོ་ལ་ཡ་ཐ་མལ་གྱི་རྣམ་པ་ཞིག་བསྟན་ནས་ཕེབས་པ་ཡིན་དུས་ད་ལྟའི་ཆ་ལ་ཡ་སྐུ་བགྲེས་ཚུལ་བཞེས་ནས་ད་དགུང་ལོ་90་ལ་ཕེབས་པ་འདི་འདྲ་ཅིག་རེད། འདི་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་དགུང་ལོའི་ཆ་ནས། དེ་བཞིན་དུ་ང་རང་ཚོའི་བོད་བསྟན་སྲིད་ལ་ཡང་ཕྱི་ནང་གི་འགལ་རྐྱེན་རུ་འཛིང་པ་ཧ་ལས་པའི་ཉག་ཕྲ་བོ་འདི་འདྲ་ཞིག་རེད། འདི་འདྲ་ཞིག་གི་སྐབས་ལ་ཡང་ད་ང་རང་ཚོ་སྔར་ལས་ལྷག་རིག་པ་སྒྲིམ་པ་ཅིག་དང་ང་རང་ཚོ་ངོས་ནས་ཡིན་ན་ཡང་མི་སྣ་གོང་མ་དཔའ་བོ་བྱས་རྗེས་ཅན་དེ་ཚོ་གི་མ་རྗེས་འཇུག་ཅིག་ཡིན་བསམ་པའི་ཅིག་གི་ཐོག་ནས་དངོས་གནས་རིག་པ་སྒྲིམ་དགོས་ཡ་ཅིག་སྔར་ལས་ལྷག་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་ཅིག་དང་། ཨ་ནི་དམིགས་སུ་ད་ང་རང་ཚོས་གནང་དགོས་ཡ་ད་ཧ་ལས་པའི་མང་པོ་ཞིག་ཡོད་རེད་བསམ་དྲན་གྱི་ཡོད། འདིའི་ནང་ནས་ད་གལ་ཆེ་ཤོས་གཅིག་དེ་ང་རང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་གནང་ཡག་འདི་མི་རིགས་གཅིག་གི་འཐབ་རྩོད་ཙམ་མ་ཡིན་པ་མི་རིགས་དེ་ལ་ཡང་དངོས་གནས་དྲང་གནས་ཀྱི་བླ་ན་མེད་པའི་རེ་བ་ངོམས་སུ་ཆོག་པའི་ཁྱད་ཆོས་མང་པོ་རིག་གཞུང་རྩ་ཆེན་པོ་མང་པོ་ཡོད་པ་ཡིན་དུས་རིག་གཞུང་དེ་དག་འཛམ་བུ་གླིང་སྤྱི་ཡི་སྤྱི་ནོར་གཅིག་དང་ང་རང་ཚོ་བོད་ཁ་བ་གངས་ཅན་པའི་ཁྱད་ནོར་ཡིན་དུས་དེ་དག་སྲུང་སྐྱོབ་བྱེད་ཡག་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་ང་རང་ཚོ་རིག་གཞུང་མང་པོ་ཡོད་པའི་ནང་ནས་ད་ལྟའི་ཆ་ལ་ཡང་སྐད་ཡིག་དང་འདི་ཚོ་ཞེ་པོ་ཅིག་ཉག་ཕྲ་པོ་ཅིག་དང་། ཨ་ནི་རྒྱ་ནག་གཞུང་གི་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཆོས་རིག་གཞུང་གོམས་གཤིས་ཚང་མ་མི་རིགས་དང་བཅས་པ་ཀྲུང་གོ་ཅན་དུ་བསྒྱུར་གྱི་ཡིན་ཟེར་གྱི་སྲིད་བྱུས་འདིའི་འོག་ནས་ད་རིང་ཁ་སང་ཞེ་པོ་ཅིག་ཉག་ཕྲ་པོ་ཅིག་དང་བོད་ནང་ལོགས་ལ་ཡང་ཆ་བཞག་པ་ཡིན་ན། བོད་མི་90%ལྷག་ཙམ་ཅིག་བོད་ནང་ལ་ཡོད་རེད། 98ལྷག་ཙམ་ཅིག་ཡོད་རེད། འདིའི་ནང་ནས་ད་གཞོན་སྐྱེས་མང་པོ་ཅིག་དང་དེའི་ནང་ནས་མ་འོངས་པའི་རེ་བ་རྒྱབ་ས་གི་སོན་རྩ་ལོ་བཅུ་གྲངས་དང་བཅུ་ཕྲག་ལ་གཞོན་པ་དང་འདིའི་གཡས་གཡོན་མང་པོ་ཅིག་བོད་པའི་སྐད་ཡིག་མ་ཤེས་པ་ཅིག་རང་ཡུལ་གངས་ཅན་གྱི་ལྗོངས་ལ་སོ་སོའི་ཕ་ས་གི་ནང་ལ་དེ་འདྲའི་ཉི་མ་ནས་ཉི་མ་མང་རུ་འགྲོ་བའི་དུས་ཚོད་འདི་འདྲ་ཅིག་ཡིན་པ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་གི་ད་རིག་གཞུང་དང་བཅས་པ་དེ་གས་དེ་ཉམས་པ་ཡིན་ན། ད་ག་ནང་བཞིན་ང་རང་ཚོའི་ཁོར་ཡུག་དང་བཅས་པ་དེ་དག་ཉམས་པ་ཡིན་ན། ད་ག་ནང་བཞིན་ང་རང་ཚོ་གི་པའི་ནང་ཆོས་རྩ་ཆེན་པོ་དང་བཅས་པ་ལེགས་བྱང་དང་བཅས་པ་ཅིག་ཉམས་པ་ཡིན་ན་མེད་པ་ཅིག་ཆགས་པ་ཡིན་ན་ཧ་ལས་པའི་ང་ཚོའི་མི་རིགས་ཙམ་དུ་མ་ཟད་པའི་མི་རིགས་གོང་ག་རེ་ཞུ་དགོས་རེད། མི་རིགས་སྤྱི་གཞན་དང་གཞན་ལྷག་པར་དུ་འཛམ་བུ་གླིང་སྤྱི་ལ་ཡིན་ན་གྱོང་གུན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་མེས་པོ་གོང་མ་རྣམ་པ་ཚོ་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་ཉེ་བར་བཟུང་སྟེ། ང་རང་ཚོའི་བཙན་པོ་ཆོས་རྒྱལ་མེས་དབོན་རྣམ་གསུམ་ད་ག་ནང་བཞིན་གྱི་ཐོན་མི་སམ་བྷོ་ཊ་གིས་མཚོན་པའི་ལོ་པཎ་དེ་དག་གིས་སྐུ་ལས་བསྐྱོན་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱིས་སྐུ་ལས་བསྐྱོན་ནས་མཐར་ཕྱིན་རྒྱས་པ་གནང་པའི་ང་ཚོའི་ལེགས་བྱང་དེ་གས་དེ་མེད་པ་ཅིག་ཆགས་པ་ཡིན་ན། ཨ་ཀྲུག་ཛ་སག་གིས་བཟོས་པའི་ད་ག་ནང་བཞིན་གྱི་ང་ཚོའི་ རེད་བ། མི་ཐོག་གོང་མ་བྱས་པ་ཅན་མང་པོ་གཅིག་གིས་སྲུང་སྐྱོབ་གནང་ནས་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་སྲུང་སྐྱོབ་གནང་ཡག་གི་འདི་འདྲས་ཅིག་ང་ཚོ་མེད་པ་ཅིག་ཆགས་པ་ཡིན་ན་ཚང་མ་ལ་དངོས་གནས་དྲང་གནས་ཀྱི་གྱོང་གུན་ཆེན་པོ་ཅིག་ཡིན་པ་རེད། དེ་ཡིན་དུས་ང་ཚོ་རིག་གཞུང་དང་རིག་གཞུང་གི་རྩ་བ་གཅིག་དེ་སྐད་ཡིག་དེ་ཆགས་ཀྱི་ཡོད་པ་ཡིན་དུས་སྐད་ཡིག་གི་ཐོག་ལ་ཡ་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་ཡ། ཅེས་སྐད་ཡིག་སྲུང་སྐྱོབ་རེད། གང་ཅིའི་ཐད་ལ་ཡ་ལས་ཀ་ཅིག་གནང་པ་ཡིན་ན་གནང་ས་གི་ཁོར་ཡུག་ཡོད་རེད། རེད་བ། གོ་སྐབས་ཅིག་ཡོད་པ་ཡིན་དུས་དེ་དག་གི་གོ་སྐབས་དམ་འཛིན་ཅིག་གི་ཐོག་ནས་ཨ་ནི་གནང་རོགས་བྱེད་ཞུས་པ་ཅིག་དང་སྤྱིར་བཏང་ཆུ་བཞི་སྒང་དྲུག་ཚོགས་པའི་ངོས་ནས། ཤེས་ཡོན་གྱི་ཐོག་ལ་རེད། ཉམ་ཐག་གི་ཐོག་ལ་རེད། གང་ཅིའི་ཐད་ལ་ཡང་གཟིགས་རྟོག་དང་རོགས་རམ་དང་དེ་འདྲ་ཞིག་གནང་གི་ཡོད་པ་དེ་ཡང་ནས་ཡང་དུ་གོ་ཐོས་འདུག་དེ་ཡིན་དུས་ཐུགས་རྗེ་ཆེ་ཞུས་པ་དང་མཉམ་དུ་མ་འོངས་པ་ཡིན་ན་ཡང་སྔར་ལས་ལྷག་གནང་ཡས་ཅིག་དང་ལྷག་པར་དུ་ང་རང་ཚོ་མི་སྣ་ད་སྐྱེད་སྲིང་གནང་ཡག་ང་རང་ཚོ་59འི་སྐབས་ལ་གནས་སྟངས་འདི་འདྲ་ཅིག་ཛ་དྲག་པོ་བྱུང་ཡག་དེ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་དང་མཐོང་རྒྱ་དང་འཛམ་གླིང་སྤྱི་ཡི་གོ་རྟོགས་དང་འདི་འདྲས་ཀྱི་མ་འདང་པ་ཅིག་དང་འདི་འདྲས་ལ་བརྟེན་ནས་གང་བྱས་ད་མཐའ་མ་འདི་འདྲས་ཅིག་བྱུང་བ་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཚོ་མི་སྣ་དངོས་གནས་དྲང་གནས་ཤེས་འཇོན་གཉིས་ལྡན་ཡོད་ལྡན་པ་དེ་ནང་ནས་ང་རང་ཚོ་གནའ་དེང་ཟུང་དུ་འབྲེལ་བའི་རིག་གཞུང་ལྷག་བསམ་དང་ལྡན་པ་འདི་འདྲས་ཅིག་མི་སྣ་དེ་ནང་ནས་གཞོན་སྐྱེས་མང་པོ་ཅིག་སྐྱེད་སྲིང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཨ་ནི་མི་སྣ་སྐྱེད་སྲིང་གི་ཐོག་ལ་ཡིན་ནའི་འདྲ། རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ད་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ་ཡ་བོད་པ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། བརྒྱ་ཆ་99ཀྱི་ལྷག་ཙམ་དེ་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡོད་པ་ཡིན་དུས་ཨ་ནི་ཕར་ང་ཚོ་འདི་ནས་ཕར་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡོད་པའི་གཞིས་ལུས་སྤུན་ཟླ་ཚོ་ལ་ཡིན་ན་ཡང་འབྲེལ་བ་རེད། སེམས་ཤུགས་སྤར་ཐུབ་པ་ཞིག་རེད། རེད་བ། འདི་འདྲས་ཀྱི་ཐོག་ལ་ཤུགས་སྐྱོན་དགོས་ཡ་མཚོན་པའི་ད་གནང་དགོས་ཡ་དེ་ཧ་ཅང་མང་པོ་ཞིག་ཡོད་རེད་བསམ་བསམ་ཅིག་དྲན་གྱི་འདུག་དེ་ཡིན་དུས་ད་ངས་ཞེ་དྲག་ཅིག་ཞུ་ཤེས་ཀྱི་མ་རེད། དུས་ཚོད་ཞེ་དྲག་མེད་པ་ཡིན་དུས་དེ་འདྲས་ཅིག་དང་། ད་གལ་ཆེ་ཤོས་གཅིག་དེ། ང་ཚོ་ད་ལྟ་དུས་ཚོད་ཉག་ཕྲ་པོ་འདི་འདྲ་ཅིག་ཡོད་རེད། ཡིན་ན་ཡང་འདི་འདྲ་ཅིག་གི་སྐབས་ལ་ཡ་ང་ཚོ་བློ་ཕམ་དགོས་ཡ་ཅིག་དེ། ང་ཚོ་ཆོལ་ཁ་ཡིན་ནའི་འདྲ་ལུང་ཚན་ཡིན་ནའི་འདྲ་ནང་ལོགས་ལ་ཡ་ཕན་ཚུན་འཐེན་འཁྱེར་དང་འདི་འདྲ་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་པ། ང་ཚོ་དེ་སྔོན་གྱི་བཙན་པོའི་སྐབས་ལ་ཡ། སྔར་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ཧ་ལས་པའི་མངའ་ཐང་རྒྱས་པོ་ཡོད་པ་དེ་དུས་ད་ལྟ་བར་དུ་འདི་འདྲས་ཅིག་ལུང་པ་ཤོར་དགོས་པའི་གནས་སྟངས་ལ་ཐུག་ཡ། དེ་བཞིན་དུ་འཛམ་བུ་གླིང་ནང་ལོགས་ལ་ཡང་མི་རིགས་གཞན་མངའ་ཐང་རྒྱས་པོ་དེ་ཉམས་དགོས་ཡག་གི་གནས་སྟངས་མང་པོ་ཅིག་དེ་ནུས་པ་འཐོར་ཞིག་ཏུ་ཕྱིན་ནས་བྱུང་པ་ཅིག་དང་ནུས་པ་འཐོར་ཞིག་ལ་བརྟེན་ནས་བྱུང་ཡག་དེ་ཡང་མཐུན་སྒྲིལ་མ་བྱུང་ན་ནུས་པ་སྤུངས་མ་ཐུབ་པ་ལ་བརྟེན་ནས་བྱུང་པ་ཅིག་ཡིན་པ་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་ད་ལྟའི་ཛ་དྲག་གཉན་འཕྲང་ཧ་ལས་པའི་ཆག་འཇིག་གི་མཚམས་ལ་གནས་པ་འདི་འདྲས་ཅིག་གི་སྐབས་ལ་ཡང་ང་རང་ཚོ་ལུང་ཚན་རེད། ཆོལ་ཁ་ག་པར་ཡིན་ན་ངས་ཆོལ་ཁ་གཅིག་ལ་དམིགས་སུ་བཀར་ནས་རྩ་བ་ཉིད་ནས་ཞུ་གི་མེད། ང་ཚོ་ཆོལ་ཁ་གསུམ་ནས་ད་ཐུན་མོང་ལ་ཡང་ཞུས་བསྡད་ཀྱི་ཡོད་རེད་པ། མཚམས་མཚམས་འཐེན་འཁྱེར་དང་འདི་འདྲས་ཀྱི་ཐོག་ནས་ཧ་ལས་པའི་ང་རང་ཚོ་རེད་པ་དཀའ་ངལ་ཅིག་དང་གོད་ཆག་ཅིག་དང་མ་འོངས་པ་ད་ག་འདྲས་ཆགས་ཡོང་བསམ་པ་ཅིག་གནས་སྟངས་ཛ་དྲག་པོ་ཅིག་ཆགས་ཡོང་གི་འདུག་བ། སྐྱེས་མཆོག་དགེ་འདུན་གྲུབ་ཀྱིས་ཤར་གངས་རི་པའི་ནང་ལོགས་ལ་ཡ། འདྲེ་ཤ་འཁོན་ཕྱོགས་སུ་གནས་པ་ལ་གླུད་ནོར་བུ་གཏོང་བ་དོན་རེ་ཆུང་གསུངས་པ་ནང་བཞིན་གྱི་ང་ཚོ་སྐབས་རེ་དགྲ་གཉེན་གོ་ལྡོག་ཡ་ཅིག་འཐབ་རྩོད་བྱེད་ས་ནོར་ཡ་ཅིག་ང་ཚོའི་ནང་ལོགས་ལ་ཡ་ཆོལ་ཁའི་ནང་ལོགས་ལ་ཡ་ཕུ་ནུ་སྤུན་ཟླ་རེད་བ། དངོས་གནས་དྲང་གནས་ཆོས་གྲོགས་ནང་ལོགས་ལ་ཡ་འཐབ་རྩོད་བྱེད་དགོས་ཡ་ཅིག་སྐབས་རེ་བོད་སྤྱི་པའི་ཆེད་དུ་ཡ་ཅིག་གི་ལས་འགུལ་ཅིག་སྤེལ་པའི་སྐབས་ཡིན་ན་ཡང་། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཕྱྭའི་ཞབས་རིམ་ཞིག་སྒྲུབ་པའི་སྐབས་ཡིན་ན་ཡང་། དགོས་པ་དང་དམིགས་ཡུལ་དང་འདི་ལ་མ་གཟིགས་པ་བྱས་ནས་མང་པོ་ཅིག་གིས་གོ་སྒྲིག་སུས་བྱེད་ཀྱི་འདུག་འདི་ལ་བརྟེན་ནས་འདི་འདྲའི་སྣང་བརྙན་མང་པོ་ཞིག་ཡོང་གི་འདུག་ཅིག་སོ་སོའི་ཕྱོགས་དང་འདི་འདྲ་ཞིག་མིན་པ་ཡིན་ན་ཨ་ནི་དཔེ་སྣང་མེད་བཏང་ཡག་འདྲ་བོ། དངོས་གནས་དྲང་གནས་འདི་འདྲས་ཡོང་གི་འདུག་དེ་ཡིན་དུས། རེད་བ། ད་ད་ལྟ་དེའི་ཞུ་མཁན་ཚོ་ཡིན་ནའི་འདྲ་ཅིག་ཡང་འདི་བ་ཅིག་བརྒྱུད་ལམ་ཁག་ལ་ཐོག་ནས་གཟིགས་མཁན་ད་གང་བྱས་ང་ཚོ་ཆོལ་ཁ་གསུམ་ནས་གྲུབ་བསྡད་མཁན་སུ་འདྲ་འདྲ་བྱས་ནས་བོད་མི་སྤྱི་བོ་པའི་རྣམ་ལྡན་ད་ཡོངས་ཞུས་ནས་ཧམ་པ་ཚ་དྲགས་ཡོད་ནས་ད་གང་ལྟར་ཅིག་བོད་མི་ཆོལ་ཁ་གསུམ་ནས་གྲུབ་པའི་ཚང་མ་ལོག་ལ་ངས་ཞུས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཚོ་དེ་དག་ངེས་པར་དུ་ཐུགས་ལ་བཅངས་རོགས་བྱེད་ཅེས་ཞུ་ཡ་ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟའི་དུས་ཚོད་འདི་ཧ་ལས་པའི་ཉག་ཕྲ་བོ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ཐུགས་ཀྱི་དགོངས་པ་དེ། ཐུགས་ཀྱི་རེ་བ་དེ། ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་ཉིན་མོ་མྱུར་དུ་འཆར་ཡག་ཅིག་བོད་ཀྱི་རེད་བ། ཡ་རབས་བཟང་སྤྱོད་ད་ག་ནང་བཞིན་དེ་དག་གི་གཞི་རྩ་ཆོས་དང་རིག་གཞུང་བཟང་པོ་དེ་ཡང་མི་ཉམས་རྒྱུན་གནས་ཡོང་ཡག་ཅིག་ཆོལ་ཁ་གསུམ་ཡ་མ་བྲལ་བ་ཡོང་ཡག་ཅིག་དེ་རྒྱལ་བ་རིན་པོ་ཆེའི་ཐུགས་རེ་གཙོ་བོ་དེ་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་ཅིག་དེ་ཆགས་ཀྱི་ཡོད་རེད། སྔོན་མ་ད་བར་རྒྱལ་བ་རིན་པོ་ཆེ་གིས་ཆོལ་ཁ་གསུམ་དེ་ཡ་བྲལ་ལ་ཕྱིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཞུགས་དང་མ་བཞུགས་མི་འདུག་བྱས་ནས་འདི་འདྲ་གི་བཀའ་དངོས་གནས་དྲང་གནས་ཐུགས་སྐྱོ་པོ་འདི་འདྲ་ཕེབས་ཡོད་རེད། སྐུ་མདུན་གྱི་ཐུགས་དགོངས་ལ་ཡང་ང་ཚོ་གཅིག་ཏུ་སྒྲིལ་ཡག་དེ། གཅིག་ཏུ་སྒྲིལ་བའི་ཐོག་ནས་ནུས་པ་གཅིག་ཏུ་སྤུངས་པའི་ཐོག་ནས་བོད་སྤྱི་ལ་ཡང་ ཡག་པོ་ཅིག་ཡོང་ཡ་དེ་སྐུ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་དགོངས་གཙོ་བོ་དེ་ཆགས་ཀྱི་རེད། དེ་ཡིན་དུས་ང་ཚོ་ཚང་མ་ལོག་གི་རེད་བ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གལ་ཆེ་ཤོས་དེ་བོད་མི་རིགས་སྤྱི་ལ་ཕན་པ་ཅིག་གནང་རོགས་བྱེད་བྱས་ཏེ་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་གཅིག་དང་། དེ་བཞིན་དུ་ད་གིན་ཞུས་པ་ཡིན། སླར་ཡང་འདིར་ཕེབས་མཁན་མང་པོ་ཅིག་གིས་དངོས་གནས་ཨ་ཀྲུག་རྫ་ས་ལས་གཙོས་པའི་མི་སྣ་བྱས་པ་ཅན་དེ་དག་གི་ད་བར་རྗེས་འཇུག་ཞུ་ནས་འདྲ་རྗེས་འཛིན་པ་འདི་འདྲས་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་སྙིང་སྟོབས་ཅན་ཁོང་རྣམ་པ་ཚོ་གིས་བོད་བསྟན་སྲིད་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐབས་ཀྱི་བློས་བཏང་ཇི་ལྟར་གནང་པ་དེ་དག་ཐུགས་ལ་བཅངས་པའི་ཐོག་ནས་ཨ་ནི་སྔར་ལས་ལྷག་ཅིག་གནང་རོགས་བྱེད་ཅེས་དེ་འདྲས་ཅིག་གསོལ་བ་སྙིང་ནས་བཏབ་ཡ་ཅིག་ཡིན། དེ་ཡིན་དུས་ད་སྟག་འཚེར་སྐུ་ཕྲེང་རིམ་བྱོན་དང་ད་ཆུ་བཞི་སྒང་དྲུག་ཞུ་ནས་འདྲ་མདོ་སྟོད་དང་འབྲེལ་བའི་ཐོག་དེ་ད་ཚིག་ཁ་སང་ཅིག་བཤད་རོགས་ཞེས་གསུངས་དུས་ཚིག་ཁ་ཤས་ཤིག་བསྡུས་བསྡུས་ཤིག་མ་ཞུ་ན།